ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ང་ཚོས་གི་ཚེ་སྲོག་གི་ཐིམ་པ་འཁྲབ་ཀྱི་ཡོད་རེད། དང་པོ་དང་པོ་དེ་ལ་ག་རེ་འདུག་ཕར་ཞོག་ནི། དོན་འབྲས་ར། དོན་འབྲས་དེ་ལ་དོན་འབྲས་ཕན་ཚུན་ལ་ང་ཚོས་ག་རེ་བཞག་འདུག་ཡང་རླུང་དང་ཚོར་རླུང་བཞག་འདུག་ཨ། ཡང་རླུང་དང་ཚོར་རླུང་མཉམ་དུ་འདུས་པ་ལ་བརྟེན་ནས་ག་རེ་གྲུབ་ཀྱི་རེད། ཆོས་གྲུབ་ཀྱི་ར། དེ་ནས་ང་འདུས་རྡུལ་གྱི་ཕན་ཚུན་ལ་ཆོས་འདུས་རྡུལ་བཞག་བཞག་འདུག་ཨ། དེ་ནས་ད་ང་ཚོ་དོན་འབྲས་དུ་མ་ཚང་དུས་ཙམ་པར་འདུས་རྡུལ་གྲུབ་ཀྱི་ར། འདུས་རྡུལ་དུ་མ་ཚང་དུས་ཙམ་པ་ལ་ག་རེ་རེད། ཕྲ་ཕུང་ར། ཕྲ་ཕུང་དེ་ལ་གཉིས་འདུག་ཨ་རེད། ཕྲ་ཕུང་དེ་ཡར་བཀྱག་དང་ཁྱོད་རང་། ཨོ་ཕ་གི་རེད་ད། ཕྲ་ཕུང་ཁོས་ཡར་བཀྱག་གི་འདུག་ཨ། ཨོ་དེ་ནས་ཕྲ་ཕུང་དུ་མ་ཚང་དུས་ཙམ་པ་ལ་ག་རེ་རེད། ཕྲ་ཕུང་དུ་མ་ལ་ཕུང་གྲུབ་ར། ཁོའི་ཕུང་གྲུབ་དེ་ར། དེ་ཕུང་གྲུབ་དུ་མ་མཉམ་དུ་ཚོགས་ཙམ་པ་ལ་ག་རེ་རེད། དབང་པོ་དེ་ལ་ང་ཚོ་མིག་དང་ག་རེ་རེད། མིག་དང་རྣ་བ་གཉིས་བཞག་བཞག་འདུག་ཨ། དེ་ནས་དེ་ལ་ང་ཚོ་གི་དབང་པོའི་མ་ལག་ར། དབང་པོའི་མ་ལག་ཁོའི་ལག་པ་དེ་ག་རེ་རེད། འཇུ་བྱེད་མ་ལག་རེད་དོ། ཟས་འཇུ་ཡ་གི་མ་ལག་དེ་རྗེས་ལ་དབང་རྩ་མ་ལག་རེད་འདུག་ར། ཨོ་དེ་རྗེས་ལ་དབུགས་འབྱིན་གི་མ་ལག་རེད་འདུག་དེ་རྗེས་ལ་རིགས་དྲུག་མ་ལག་རེད་ཤག་དེ་འདི་རྗེས་ལ་དེ་ལྟ་བུའི་མ་ལག་མང་པོ་ཚང་དུས་ཙམ་པ་ལ་ག་རེ་ཡོད་རེད་ལབ་ན། སྐྱེ་དངོས་རྡོག་རྡོག་ཅིག་ར། དེ་ལ་ང་ཚོ་མི་གི་དཔེ་མཚོན་ཡིན་ན་ཁོའི་དབང་པོ་དེ་ཞེ་དྲག་ཚང་མ་སོང་ད་འདུག་ཁོ་རང་དེ་ད་ལྟ་སྐྱེ་དངོས་ཆགས་འདུག་ར། དེ་ནས་ང་ཚོ་གི་སྐྱེ་དངོས་དེ་ལྟ་བུའི་སྐྱེ་དངོས་རིགས་གཅིག་པ་མཉམ་དུ་ཚང་དུས་ཙམ་པ་ལ་ག་རེ་རེད། ཚོགས་འདུས་ར། ཚོགས་འདུས་ར། ད་ང་ཚོ་ཚོགས་འདུ་ཆགས་འདུག་ར། དེ་གི་ཕན་ཚུན་མ་གོ་བ་ཅིག་ར། དེ་ནས་དེ་ལྟ་བུའི་ད་མང་པོ་ཅིག་ར། རྩི་ཤིང་དང་སེམས་ཅན་མང་པོ་མཉམ་དུ་ཚང་དུས་ཙམ་པ་ལ་ག་རེ་རེད། སྤྱི་ཚོགས། ད་སྤྱི་ཚོགས་ཕན་ཚུན་ལ་ང་འདི་ལ་འདི་བཞག་འོ་ར། འདི་ལ་རྩི་ཤིང་དང་སེམས་ཅན་མང་པོ་ཅིག་འདུས་ཏེ་ཁོ་ཚོ་དེར་ཉལ་བསྡད་འདུག་ཁ་ཤས། ཨོ་དེ་ནས་དེ་ལྟ་བུའི་ད་ཚོགས་པ་ཚང་མ་འཛོམས་ས་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད། སྐྱེ་དངོས་གོ་ལ། ད་སྐྱེ་དངོས་གོ་ལ་ལབ་ཙམ་པ་ལ་འདི་ར། དེ་ང་སྐྱེ་དངོས་གོ་ལ་གི་ཕན་ཚུན་ར། འདི་སྒང་ལ་ད་སྐམ་ས་ཡོད་རེད། ཆུ་ཡོད་རེད། དེ་ནས་ཁོ་རང་མཐའ་ལ་རླུང་ཁམས་བསྐོར་འདུག་ར། ཨོ་དེ་ལྟ་བུའི་ཆུ་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན། ཚེ་སྲོག་གི་ཐིམ་པ་ཆུ། ཨོ་དེ་རིང་ང་ལ་དེ་སྦྱོང་རེད་ད། ཚེ་སྲོག་གི་ཐིམ་པ་ཆུ་སྦྱོང་རེད་ད། འདི་ད་ལྟ་སྐྱེ་དངོས་ནང་ཏོག་ཙམ་གལ་ཆེན་པོ་ཆགས་བསྡད་རེད། རྣམ་པ་ཚོའི་ཐུགས་ལ་ཡག་པོ་ངེས་དགོས་རེད་ད། ཨོ་ད་ནི་ཁྱོད་ཚོ་དེ་སྐོར་ལ་ཤེས་ཡ་ཡོད། ཁྱོད་ཚོ་འདི་འདྲ་རྒྱབ་བསྡད་ར། ད་ནི་འགྲིག་སོང་། ཡ།